བསྟན་དབང་ཟེར་བ་འདི་གི་ཉེ་ཆར་ངའི་སྐོར་ལ་སྐད་ཆ་ཁ་ཅིག་བཤད་འདུག་མོས་ང་ཚོའི་ལོ་རྒྱུས་ལ་ཞིབ་འཇུག་བྱེད་དགོས་རེད་ཟེར་ནས་སྐད་ཆ་བཤད་གི་འདུག་རེད་བ། མོ་རང་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་ཤེས་ཉན་འདུག་བས། མོ་རང་འདྲ་བོ་ཡིན་པ་ཡིན་ན་མོང་གོ་ཁྲོད་ཀྱི་ཉི་མ་རྩིས་པ་དེ་འདྲ་རེད། སྐབས་དེ་དུས་མོང་གོ་ཁྲོད་ཀྱི་ས་གནས་ཀྱི་ལས་དྲུང་ལ་མོ་རང་དགའ་རོགས་བསྒྲིགས་འདུག་བ། དགའ་རོགས་བསྒྲིགས་ནས་ཁོ་རྙོག་དྲ་མང་པོ་ཞེ་པོ་ཅིག་སློང་འདུག་རྙོག་དྲ་སློང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་མོ་རང་ལ་ཁྱོ་ག་ཡོད་གི་ཡོད་གི་ལ་ཡང་། མོ་རང་གི་ས་གནས་ཀྱི་ལས་དྲུང་ལ་དགའ་རོགས་བསྒྲིགས་ཡོད་རེད། མོ་རང་གི་ཁྱོ་ག་མིང་ལ་བློ་བཟང་ཟེར་གྱི་ཡོད་རེད། དེའི་རྙོག་དྲ་དེ་འདྲ་ལངས་ནས་ཁོ་ད་ལྟ་ཡང་མུ་མཚམས་མ་བཞག་པ་བྱས་ནས་ཁོ་གཞུག་ལ་ས་གནས་འགོ་འཛིན་ལ་དགའ་རོགས་བསྒྲིགས་འདུག་མོང་གོ་ཁྲོད་ཀྱི་ས་གནས་འགོ་འཛིན་ལ་དགའ་རོགས་བསྒྲིགས་ནས་ཁོ་མོ་རང་ཁྱོ་ག་འུ་ཐུག་ནས་ཁོ་ས་གནས་ལས་དྲུང་གི་ནང་ལ་གྲི་ཁུར་ནས་ཁོ་འགྲོ་ནས་ཁོ་དེ་འདྲ་གི་རྙོག་དྲ་ཤུགས་ཆེན་པོ་སློང་འདུག་དེ་འདྲ་བྱས་ནས་ཁོ་མོ་རང་གི་རྙོག་དྲ་སློང་ནས་ཁོ་གཞུག་ལ་མོ་རང་ཁྱོ་ག་འུ་ཐུག་ནས་ཁོ་མོ་རང་ཁྱོ་ག་གི་ཁམས་པ་གི་བུ་མོ་ལོ་ཆུང་ཆུང་ཅིག་བླངས་འདུག་བ། དེ་འདྲ་ཡིན་པ་སོང་ཙང་བསྟན་དབང་མར་གཡུགས་ཚར་རེད། དེ་ནས་བསྟན་དབང་མོ་རང་དཔེ་དེ་ཕྲག་དོག་ལངས་ནས་ཁོང་ཁྲོ་ཟ་ནས་ཁམས་པ་ལ་དགྲ་ཞེ་པོ་ཅིག་འཛིན་གྱི་འདུག་བ། ད་ངོ་བོའི་ཆ་ནས་ཁོ་མོ་རང་འདྲ་བོ་ཡིན་པ་ཡིན་ན། སྐྱེ་དམན་གྱི་དཔེ་དེ་ཀུན་སྤྱོད་ཆ་ནས་མེད་པ་གང་ཡིན་ཟེར་བ་ཡིན་ན་སོ་སོ་ཁྱོ་ག་ཡོད་གི་ཡོད་གི་ལ་ཡང་ད་ས་གནས་འགོ་འཛིན་གྱི་དང་ས་གནས་ཀྱི་ལས་དྲུང་དེ་ཚོ་དེ་བ་ལ་ད་རྐུབ་བཀྱག་མཐོན་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་སྤྲེལ་ལད་འཁྲབ་ནས་ཁོ་དཔེ་དེ་དེ་ལ་དགའ་རོགས་བསྒྲིགས་ནས་ཁོ་མོ་རང་གི་རྐུབ་ལ་བདག་པོ་རྒྱག་གི་ཡོད་མ་རེད། ཆི་མོ་ཟེར་ན་དེ་རེད་བ། ད་སོ་སོ་ཁྱོ་ག་ཡོད་གི་ཡོད་གི་ལ་ཡང་དགའ་རོགས་གཅིག་བསྒྲིགས་གཅིག་མི་ཚེ་གཉིས་བསྒྲིགས་བསྒྲིགས་པ་ཙམ་ཞིག་མ་ཟད་ཚང་མས་ཧ་གོ་ཧ་གོ་བ་ཙམ་ཞིག་མ་ཟད་རྙོག་དྲ་ཞེ་པོ་ཅིག་སློང་འདུག་བ། དེ་འདྲ་ཡིན་པ་ཡིན་ནའང་མོས་དཔེ་དེ་ལས་མཚམས་མ་བཞག་ནས་ཁོ་ལས་ཀ་དེ་འདྲ་ལས་འདུག་བ། དེ་ཙམ་ཞིག་མ་ཟད་མོས་མོ་རང་ལ་དཔེ་དེ་ཞེ་པོ་ཅིག་སྤྱི་སེམས་ཡོད་མདོག་མདོག་བོད་གཞུང་ལ་ཤ་ཚ་ཡོད་མདོག་མདོག་ཟེར་གྱི་འདུག་བ། ད་ངོ་བོའི་ཆ་ནས་ཁོ་མོ་རང་གི་ས་གནས་ཀྱི་རྩིས་པ་གི་ལས་ཀ་དེ་གཡུགས་ནས་ཁོ་ཧྥ་རན་སི་ལ་སྐྱབས་བཅོལ་བ་ཞུས་འདུག་བ། མོ་རང་ལ་དེ་འདྲ་གི་གཞུང་གི་གཞུང་སེམས་ཞེ་པོ་ཅིག་ཡོད་པ་ཡིན་ན། ས་གནས་རྩིས་པ་གི་ལས་ཀ་གཡུག་དགོས་ཡ་ཡོད་མ་རེད། བོད་གཞུང་གི་ལས་ཀ་གཡུགས་ནས་ཁོ་ཧྥ་རན་སི་ལ་སྐྱབས་བཅོལ་བ་རྫུན་མ་ཞུ་དགོས་ཡ་ཡོད་མ་རེད་བ། ངས་སྐྱབས་བཅོལ་བ་རྫུན་མ་ཟེར་ན་ག་རེ་ཟེར་གྱི་ཡོད་ཟེར་བ་ཡིན་ན། མོ་རང་འདྲ་བོ་ཡིན་པ་ཡིན་ན། བོད་ནས་སྐྱེས་རྒྱུ་མ་རེད་བ། བོད་ནས་སྐྱེས་རྒྱུ་མིན་པ་ཡིན་ན་བོད་ནས་སྐྱེས་རྒྱུ་ཡིན་ཟེར་ནས་ཁོ་ཧྥ་རན་སི་ནང་ལོགས་ནས་སྐྱབས་བཅོལ་ཡོད་རེད་བ། ད་དེ་འདྲ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། བོད་པ་རྒྱ་གར་ནས་སྐྱེས་རྒྱུ་ཚང་མས་དེ་འདྲ་ལབ་ཀྱི་ཡོད་རེད། ད་སྐྱེས་ཡོད་མ་རེད་བསམ་གི་རེད་བ། ཡིན་པ་ཡིན་ནའང་ད་དངོས་གཞི་ནས་ཁོ་ད་རྫུན་མ་ནི་རྫུན་མ་རེད་བ། ད་རྫུན་མ་ཡིན་པ་ཡིན་ནའང་ད་སོ་སོ་གི་ཁེ་ཕན་ཆེད་དུ་རྫུན་མ་ཅིག་བཤད་ཚར་རེད་སྐྱེས་ཡོད་མ་རེད་རེད་བ། ད་ཡག་པོ་ཞིག་བསྡད་པ་ཡིན་ན། ཡིན་པ་ཡིན་ནའང་བསྟན་དབང་དེ་ཚོས་སོ་སོ་བོད་ནས་སྐྱེས་པ་ཡིན་ཟེར་ནས་བོད་པ་གི་མིང་ཐོག་ནས་ཁོ་སྐྱབས་བཅོལ་ཞུ། སྐྱབས་བཅོལ་ཞུ་ལུགས་གཞུག་ལ་ག་རེ་བཞག་ཡོད་ད། ད་ད་ལྟ་མོ་རང་འདྲ་བོ་ཡིན་པ་ཡིན་ན་དར་ནག་ཚོགས་པ་དཔེ་དེ་རྒྱ་ནག་ལ་དགའ་མཁན་གི་བོད་པ་གི་བཙན་བྱོལ་ནང་ནས་ཡོང་མཁན་དེ་ཚོའི་གྲས་ལ་བསྒྱུར་ནས་ཁོ་རྒྱ་ནག་ལ་ངོ་རྒོལ་བྱས་ན་འགྲིག་གི་ཡོད་མ་རེད་ཟེར་མཁན་དང་རྒྱ་ནག་ལ་སྐད་འབོད་བྱས་ན་འགྲིག་གི་ཡོད་མ་རེད་ཟེར་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ཁོ་ད་ལྟ་བོད་པ་གི་རྒྱལ་ཞེན་པ་དེ་ཚོ་དང་བོད་པ་རྒྱ་ནག་ལ་ངོ་རྒོལ་བྱེད་མཁན་དང་རྒྱ་ནག་ལ་ལྟ་བ་མཁྲེགས་པོ་ཟེར་མཁན་དེ་ཚོ་ལ་མོ་ཁ་གཏད་བཅག་ནས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མོ་རང་གི་དངོས་གནས་དྲང་གནས་ཀྱི་ཀུན་སྤྱོད་ཆ་ནས་ཀྱི་ཡིན་པ་ཡིན་ནའང་མོ་རང་བོད་ནས་སྐྱེས་པ་ཡིན། བོད་པ་གི་མིང་ཐོག་ནས་ཀྱི་སྐྱབས་བཅོལ་ཞུས་ཡོད་རེད་བ། དེ་འདྲ་གི་སྐྱབས་བཅོལ་ཞུས་ནས་ཀྱི་ད་བོད་པ་གི་ཆེད་དུ་ལས་ཀ་ལས་དགོས་ཡོད་རེད། མ་མཐའ་ཡང་རྒྱ་ནག་ལ་ངོ་རྒོལ་བྱས་ནས་ཀྱི་རྒྱ་ནག་ལ་ངོ་རྒོལ་བྱེད་མཁན་དང་དགག་པ་རྒྱག་མཁན་དེ་ཚོ་ལ་གྲོགས་པོ་སྒྲིག་དགོས་རེད་བ། ཨ་ལའི་ཟེར་གྱི་འདུག་བ། ད་མཐུན་ཕྱོགས་སྒྲིག་དགོས་རེད་བ། མོ་དེ་སྒྲིག་གི་མི་འདུག་བ། མོ་དེ་ལས་ལྡོག་ནས་ཀྱི་རྒྱ་ནག་ལ་བྱམས་པོ་བྱེད་དགོས་རེད། རྒྱ་ནག་ལ་ཚིག་སྐད་གཅིག་ག་ཚིག་སྡུག་ཅག་གཅིག་ག་བེད་སྤྱོད་གཏོང་ཉན་གི་མ་རེད་ཟེར་མཁན་གྱི་ཟམ་གདོང་རིན་པོ་ཆེ་དེ་ཚོ་རྐུབ་ལ་རྒྱུག་ནས་ཀྱི་བསྡད་ཀྱི་ཡོད་རེད་ད། སྤེན་པ་ཚེ་རིང་དེ་ཚོ་རྐུབ་ལ་རྒྱུག་ནས་བསྡད་ཀྱི་ཡོད་རེད། སྤེན་པ་ཚེ་རིང་འདྲ་བོ་ཡིན་ན་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁམས་པ་དང་ཨ་མདོ་མངའ་རིས་དེ་ཚོ་བོད་པ་གཙང་མ་མ་རེད། བོད་པ་ཏག་ཏག་ཙམ་མ་རེད་ཟེར་ནས་ཀྱི་རྒྱ་ནག་གི་ལ་སྤྲེལ་ལད་འཁྲབ་ནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། མོ་དེ་ཚོ་ལ་རྒྱབ་སྐྱོར་ཡག་ཡོད་རེད། དེ་ནས་མཐའ་མ་དེ་སྐད་ཆ་ག་རེ་ཡོད་ཟེར་བ་ཡིན་ན། མོས་ངའི་སྐུ་མདུན་ལ་དགག་པ་བརྒྱབ་ཡོད་རེད་ཟེར་ནས་ཀྱི་མཚན་སྨད་བྱས་ཡོད་རེད་ཟེར་ནས་ཀྱི་དེ་འདྲ་ཟེར་གྱི་འདུག་ངའི་སྐུ་མདུན་ལ་མཚན་སྨད་ག་རེ་བྱས་ཡོད། ག་འདྲ་བྱས་འདུག་མཚན་སྨད་དངོས་གནས་བྱེད་མཁན་དེ་ཁྱེད་རང་ཡིན་པ། དཔེ་དེ་ཉེ་ཆར་ད་རྒྱུན་རིང་པོ་མ་རེད། ཉེ་ཆར་ཁྱེད་རང་གི་སྐུ་མདུན་གྱི་དཔེ་དེ་གྲོས་ཆོད་ཡིག་ཆ་ཨང་39་པ་ནུས་མེད་བཏང་པ་ཡིན་ཟེར་ནས་བཀའ་ཡིག་རྩ་བ་ཉིད་ཀྱི་གནང་ཡོད་མ་རེད། ཡིན་པ་ཡིན་ནའང་ཁྱེད་རང་གི་སྐུ་མདུན་གྱི་བཀའ་མ་གནང་པ་ཅིག་གནང་ཡོད་རེད་ཟེར་ནས་ཀྱི་ཁྱེད་རང་སྐུ་མདུན་གྱི་གསུང་ལ་འགྲེལ་ལོག་བརྒྱབ་ནས་ཀྱི་སྐུ་མདུན་གྱིས་མ་གསུངས་པ་ཅིག་གསུངས་ཡོད་རེད་ཟེར་ནས་ཀྱི་སྐུ་མདུན་ལ་མཚན་སྨད་བྱེད་མཁན་དང་སྒྲོ་འདོགས་བྱེད་མཁན་སྐུར་འདེབས་བྱེད་མཁན་དེ་ཁྱེད་རང་ཡིན་པ། མོ་རང་གི་ཡང་ཡང་སྐད་ཆ་དེ་འདྲ་བཤད་ཀྱི་བཤད་ཀྱི་ལ་ཡང་ང་ཚོ་ལ་ཡང་ང་ལ་ཡང་སྐུ་མདུན་ལ་དེ་མཚན་སྨད་བྱེད་ཀྱི་འདུག་ག་རེ་ཟེར་གི། དཔེ་དེ་དེ་འདྲ་སྐད་ཆ་བཤད་ཀྱི་འདུག་ རྩ་བ་ཡིན་ནི་གི་དྲང་མོ་མ་རེད་ད། ངས་དེ་འདྲ་གི་མོ་རང་ལ་དེ་འདྲ་སྐད་ཆ་བཤད་ན་ཡག་པོ་མི་འདུག་བསམ་ནས་ངས་ད་ལྟ་བར་དུ་སྐད་ཆ་བཤད་མེད། མོ་རང་ལ་དེ་འདྲ་བྱས་ནས་སྐུ་མདུན་ཁ་ལ་ཁྱེར་ནས་གི། ཡིན་པ་ཡིན་ནའང་མོ་རང་ལས་ཀ་ལས་སྟངས་ལྟ་དང་། སྐུ་མདུན་གྱིས་མ་གསུངས་པ་ཅིག་གསུངས་པ་རེད་ཟེར་ནས་གི་རྨོ་བོ་སྐད་ཆ་ཞིག་ཡོད་རེད། དེ་ནས་རྨོ་བོ་གཞན་པ་ཅིག་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། སྨོན་ལམ་མཐར་ཕྱིན་བཙོན་མ་ཆགས་པ་གི་གནས་ཚུལ་དེ་ང་དང་ཚེ་བརྟན་ཆོས་སྒྲོན་གྱི་ངོ་དེབ་སྒང་ལ་བཀྲམ་འདུག་དེ་གསང་བ་ནས་ཕྱི་ལོགས་ཤོར་བ་རེད་ཟེར། ག་རེ་ཟེར་གི་འདུག་ག་རེ་གསང་བ་ཡོད་རེད། གསང་བ་བཀག་དགོས་ཀྱི་ཡོད་མ་རེད་བ། སྨོན་ལམ་མཐར་ཕྱིན་བཙོན་མ་ཆགས་ནས་གི་དེ་ནས་གྲོས་ཚོགས་འཕར་མ་ཚོགས་ཡ་གཏན་འཁེལ་འདུག་བ། དེ་གཏམ་བཟང་རེད་བ། བཙོན་མ་ཆགས་པ་ཡིན་ན་ཁྱེད་རང་ཚོ་བཙོན་མ་ཆགས་པ་དེ་དགའ་གི་མི་འདུག་གྲོས་ཚོགས་ནང་ནས་གི་དང་ངོ་ཡོད་གི་གསང་བ་བཅའ་མཁན་ཟེར་ན་མི་འདུག་གསང་བ་ཕྱི་ལོགས་བྱེད་མཁན་དེ་ཁྱེད་རང་ཚོ་ཡིན་པ། སྒྲིག་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཉིས་ཆ་ལ་ཁོ་རང་ཚོའི་ཟིན་བྲིས་དེ་ཕུལ་མི་འདུག་བ། ཕུལ་མེད་པ་ཡིན་ནའང་ཁྱེད་རང་གི་ཕུལ་འདུག་ཟེར་ནས་གི་མི་མང་དེ་ཚོ་ལ་མགོ་སྐོར་བཏང་ནས་མགོ་སྐོར་བཏང་པ་ཙམ་མ་ཟད། ཁྱེད་རང་ལ་སྐད་ཆ་བཤད་མཁན་དེ་སྤྱི་འཐུས་ཡིན་དྲང་མོ་བཤད་ན་ཧ་གོ་འདུག་ད་ལྟ་ཡོ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་དང་ད་དེ་ཚོ་བཤད་གི་འདུག་ཕུལ་མེད་པ་ཡིན་ན་ཕུལ་ཡོད་རེད་ཟེར་ནས་གི་ཁྱེད་རང་ཚོ་ཚང་མ་འོ་དཔེ་དེ་ལག་འབྲེལ་རེད་འདུག་ལག་འབྲེལ་ཡིན་པ་ཙམ་ཙམ་མ་ཟད་ཁྱེད་རང་གི་སྐབས་དེ་དུས་སྐད་ཆ་ག་རེ་བཤད་ཡོད་རེད། སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་གི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀ་ལ་ཕུལ་ཚར་རེད་ཟེར་ནས་གི་དེ་འདྲ་གི་ཁྱེད་རང་ཚོས་སྒྲུང་བསྒྲིགས་ནས་གི་སྤྱི་འཐུས་གི་དང་། དེ་ནས་ཟླ་བ་ཕན་ཆད་ཁྱེད་རང་ཚོས་ཚང་མ་མཉམ་པོ་རིག་རིག་བྱས་ནས་གི་སྐབས་དེ་དུས་སྨོན་ལམ་མཐར་ཕྱིན་ནག་པོ་བཟོ་ཡག་གི་ཐབས་ཤེས་འཐེན་སོང་། དེ་ཚོ་ཚང་མ་ཁྱེད་རང་ཚོས་སྒྲུང་བསྒྲིགས་ནས་གི་དཔང་བསྒྲིགས་ནས་གི་ཡོང་ནས་གི་ད་ལྟ་ཁྱེད་རང་ཚོའི་ཐབས་ཇུས་དང་ཆབ་སྲིད་ངན་པ་དེ་ལ་ཕམ་ཉེས་བྱུང་ནས་གི་ད་ཁྱེད་རང་ཚོ་འུ་ཐུག་ནས་གི་དྲ་རྒྱ་སྒང་ནས་ཡོང་ནས་གི་སྐད་རྒྱག་གི་འདུག་སྨོན་ལམ་མཐར་ཕྱིན་བཙོན་མ་ཆགས་པ་ཡིན་ན་ཡག་པོ་རེད་བ། གཏམ་བཟང་རེད་བ། ཁྱེད་རང་ཚོ་ལ་མཚོན་པ་ཡིན་ན་གཏམ་ངན་རེད་འདུག་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཁྱེད་རང་ཚོ་ཁུག་ནས་གི་འཆར་གཞི་བསྒྲིགས་ནས་གི་སྨོན་ལམ་མཐར་ཕྱིན་ནག་པོ་བཟོ་ཡ་དཔེ་དེ་འཆར་གཞི་ཁོ་རང་བསྒྲིགས་ནས་གི་ཡོང་ནས་གི་ད་ལྟ་དེ་ལམ་ལྷོང་མ་བྱུང་བ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་སྐད་རྒྱག་གི་འདུག་དེ་རུ་མ་གཞི་བོད་པ་ལ་དགའ་མཁན་ཞིག་དང་ཤ་ཞེན་ཡོད་མཁན་ཅིག་ཡིན་པ་ཡིན་ན། བོད་པ་ནང་ནས་གི་མི་གཅིག་རྒྱ་ནག་དང་འབྲེལ་བ་མ་ཡིན་པ། རྒྱ་ནག་དང་རྒྱ་ནག་གི་སོ་ཉུལ་མ་ཡིན་པ་དེ་འདྲ་ཡིན་པ་ར་སྤྲོད་བྱུང་བ་ཡིན་ན། བཀྲ་ཤིས་པའི་གཏམ་བཟང་དང་དགའ་དགོས་པ་དེ་འདྲ་རེད་བ། ཁྱེད་རང་ཚོ་ཁྱོན་ནས་དགའ་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་མདོར་བསྡུས་པ་ཡིན་ན་ཁྱེད་རང་སྐུ་མདུན་ལ་སྐུར་འདེབས་བྱེད་མཁན་དང་སྒྲོ་འདོགས་བྱེད་མཁན་མཚན་སྨད་བྱེད་མཁན་རེད། ད་ག་ནང་བཞིན་དུ་ཁྱེད་རང་སྐུ་མདུན་ལ་དགག་པ་རྒྱག་མཁན་དང་སྐུ་མདུན་གྱི་དཔེ་དེ། དགོས་དབང་གིས་གསུངས་པ་རེད། སྐུ་མདུན་གྱི་ཞལ་རྫུན་གསུང་གི་འདུག་ཟེར་མཁན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རེད། ད་ག་ནང་བཞིན་དུ་སྒྲོལ་མ་གསར་འགོད་དང་། དེ་ཚོས་སྐུ་མདུན་ལ་མཚན་སྨད་བྱེད་དགོས་ཡ་ཁག་ཡོད་མ་རེད་ཟེར་མཁན་གྱི་ད་ལྟ་དེ་ཨ་མདོ་བ་ཅིག་འདུག་བ། ད་ལྟ་དེ་བསྟན་འཛིན་ཆོས་རྒྱལ་ཟེར་མཁན་ཅིག་འདུག་བ། སྒྲོལ་མ་གསར་འགོད་དེ་ཚོས་སྐུ་མདུན་ལ་མཚན་སྨད་བྱེད་ཡ་དེ་ཁག་ཡོད་མ་རེད་ཟེར་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཁྱེད་རང་རེད་འདུག་དེ་ཙམ་ཞིག་མ་ཟད་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་གི་ཚོགས་གཙོ་ཚོགས་གཞོན་གཉིས་ཆར་ལ་ཁོ་རང་ཚོའི་ཟིན་བྲིས་ཡར་ཕུལ་མེད་པ་ཡིན་ན་ཡང་། ཁྱེད་རང་དང་ཡུ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ། དེ་ནས་སྤྱི་འཐུས་དགེ་བཤེས་དབང་ཆེན་ལགས། ཁྱེད་རང་ཚོ་ཚང་མ་གི་ཕྱོགས་གཅིག་ཏུ་བསྒྲིལ་ནས་གི་ཕུལ་མེད་པ་ཡིན་ན་ཡང་ཕུལ་ཡོད་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་ཁྱེད་རང་ཚོ་ཚང་མ་ག་འདྲ་བྱས་ནས་གི་འཆར་གཞི་སྒྲིག་གི་ཡོད། ཁྱེད་རང་ཚོ་དེ་འདྲ་བྱས་ནས་གི་མི་མང་ལ་མགོ་སྐོར་བཏང་ནས་གི་ད་ལྟ་རྒན་འཁོགས་མང་པོ་ཞིག་གིས་ཁྲིད་ནས་ཡོང་ནས་གི་མགོ་ཞིག་གི་ཡོད། ཁྱེད་རང་ཚོ་དེ་འདྲ་གི་ཆབ་སྲིད་ནག་པོ་འཁྲབ་གི་འཁྲབ་གི་ལ་ཡང་ཕྱི་ནང་ཚང་མ་འདྲེས་ནས་གི་ང་ཚོ་ལ་སྡུག་ཅག་རེ་ཞིག་ཞིག་བྱ་གི་འདུག་ཟེར་ནས་གི་སྐད་ཆ་བྱེད་གི་འདུག་དེ་ཚོ་རྩ་བ་ཉིད་ནས་གི་དྲང་མོ་མ་རེད། དེ་ནས་གཞན་པ་དེ་གའི་གོང་ནས་གི་ཞུས་པ་ནང་བཞིན་དུ་ཁྱེད་རང་ཧྥ་རན་སི་ལ་ཡོང་པ་དེ་སྐྱབས་བཅོལ་ཞུས་པ་དེ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ནས་གི་སྐྱབས་བཅོལ་ཞུ་རྒྱུ་མ་རེད་ད། ཁྱེད་རང་གི་བོད་གཞུང་གི་ལས་ཀ་ཡོད་ནས་གི་ཧྥ་རན་སི་ལ་ཡོང་ནས་གི་སྐྱབས་བཅོལ་ཞུ་རྒྱུ་རེད། སྐྱབས་བཅོལ་ཞུས་པ་ཙམ་ཙམ་མ་ཟད་ཁྱེད་རང་བོད་ནས་སྐྱེས་པ་ཡིན་ཟེར་ནས་གི་100%གི་སྐྱབས་བཅོལ་ཞུས་ཡོད་རེད་བ། བོད་ནས་སྐྱེས་པ་ཡིན་ཟེར་ནས་གི་སྐྱབས་བཅོལ་ཞུས་པ་ཡིན་ན་ད་མང་པོ་ཞིག་ཞུས་ཡོད་རེད། ངས་ཞུ་གི་ཡོད་ཞུ་གི་ཡིན་ཟེར་ན། ཚང་མ་རྐུན་མ་ཡིན་པ་ན་ངས་རྐུན་མ་རྒྱག་གི་ཡོད་རེད། རྐུན་མ་དག་མ་རེད་ཟེར་ན་དག་མ་འགྲོ་གི་མ་རེད་བ། ཡིན་པ་ཡིན་ན་ཡང་ད་ཁྱེད་རང་གི་མིའི་བཟང་སྤྱོད་དང་ཀུན་སྤྱོད་སྒང་ནས་གི་ནོར་འཁྲུལ་ཅིག་བསགས་པ་ཡིན་ནའང་ད་ཁ་གསབ་བྱས་ནས་གི། བོད་མི་རིགས་ཀྱི་ཆེད་དུ་ལས་ཀ་ལས་མཁན་དང་རྒྱལ་གཞུང་གི་ཆེད་དུ་ལས་ཀ་ལས་མཁན། རྒྱ་ནག་གི་ལ་ཁ་གཏད་བཅག་མཁན་གི་དེ་ཚོ་ཕྱོགས་སུ་ལོག་ནས་གི་ལས་ཀ་ལས་དགོས་རེད། ལས་འགུལ་སྤེལ་དགོས་རེད་བ། ལས་གི་མི་འདུག་བ། ཁྱེད་རང་དཔེ་དེ་སྡུག་ཤོས་རེད་དོ། ཁྱེད་རང་རྒྱ་ནག་གི་མགྲིན་ཚབ་བྱེད་མཁན་དང་རྒྱ་ནག་གི་ཚབ་ཏུ་ལས་ཀ་ལས་མཁན་དེ་ཚོའི་ཕྱོགས་གཏོགས་རེད་དོ། དེ་འདྲ་ཡིན་པ་སོང་ཙང་ཀུན་སྤྱོད་མེད་པ། ཁྲམ་པ་ཡིན་པ། དེ་ནས་ཁྱོ་ག་ཡོད་ཀི་ཡོད་ཀི་ལ་ཡང་དགའ་རོགས་གཅིག་མི་ཚེ་གཉིས། གཉིས་མི་ཚེ་གསུམ་དེ་འདྲ་རྩ་ནས་གི་འགྲོ་མཁན་གི་ཆི་མོ་ཡིན་པ། ཨོ་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ལ་ཀུན་སྤྱོད་མི་འདུག་སྐྱེ་དམན་གཅིག་བཟའ་ཟླ་གཅིག་ཡིན་པའི་ཆ་ནས་གི་སྐྱེ་དམན་གི་བཟའ་ཟླ་གི་སོ་སོ་ཁྱོ་ག་ལ་ དྲང་མོ་བཤད་པ་གི་དེ་ཀུན་སྤྱོད་དེ་མི་འདུག་དེ་ནས་མི་རིགས་གཅིག་ཡིན་པ་ཆ་ནས་གི་བོད་པ་གཅིག་ཡིན་པ་ཆ་ནས་གི་བོད་མི་རིགས་ཀྱི་རྩ་དོན་ཁོ་རང་སྲུང་སྐྱོབ་བྱ་གི་མི་འདུག་རྒྱ་ནག་གི་ཕྱོགས་སུ་ལངས་ནས་སྐད་ཆ་བཤད་གི་འདུག་གསུམ་པ་དེ་ཀུན་སྤྱོད་མི་འདུག་གང་ཡིན་ཟེར་བ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་དེ་ཡུལ་ནས་གི་སྐྱབས་བཅོལ་བ་རྫུན་མ་ཞུས་ཡོད་རེད། སྐྱབས་བཅོལ་བ་རྫུན་མ་ཞུས་པ་ན་འགྲིག་ཡོད་རེད། ད་བོད་པ་ཕྱིར་ལས་ཀ་ལས་ཀྱི་ཡོད་པ་ཡིན་ན་ད་ཀུན་སྤྱོད་ཆ་ནས་གི་ནོར་འཁྲུལ་ཅིག་བསགས་པ་ཡིན་ན་ག་ཚོད་ཡིན། མི་མང་པོ་བཞག་གི་ཡོད་རེད་ཟེར་གི་འདུག་ཁྱེད་རང་ཚོ། ད་རྒྱ་ནག་ཕྱོགས་སུ་ཁ་གཏད་བྱས་ནས་ལངས་དགོས་རེད་བ། ལངས་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་ཀུན་སྤྱོད་མེད་མཁན་རེད། ད་ག་ནང་ཡིན་དུ་ཁྱེད་རང་ཚོ་འདུག་བ། དེ་བསྟན་འཛིན་ཆོས་རྒྱལ་ཟེར་འདྲ་བོ་དེ་ཚོ་ཨོ་སི་ཁྲུ་ལི་ཡ་ལ་སྐྱབས་བཅོལ་བ་རྫུན་མ་ཞུས་ནས་གི་འགྲོ་ནས་གི་ད་ལྟ་བསྡད་དེ་ཡོད། བདེ་སྐྱིད་བདེ་སྐྱིད་ལ་ཡོད་ག་དུས་ཡིན་པ་ཡིན་ནའང་རྒྱ་ནག་ལ་དགོངས་འགལ་དང་བོད་པ་གི་རྒྱལ་ཞེན་པ་དེ་ཚོ་ལ་ཁ་གཏད་བཅག་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་དྲང་མོ་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་མི་གཞི་མེད་པ། ཀུན་སྤྱོད་མེད་པ། བསམ་བློ་མེད་པ། བདེན་པ་རྟོགས་པ་གི་རྣམ་དཔྱོད་མེད་པ་དེ་འདྲ་རེད། གང་ཡིན་ཟེར་བ་ན་ཁྱེད་རང་ཚོ་ལ་སློབ་སྦྱོང་མི་འདུག་ཨ། སློབ་སྦྱོང་མེད་པའི་དབང་གིས་བདེན་པ་དང་རྫུན་མ་རེད་ཟེར་ཡ་དེ་སྒང་ནས་གི་མི་ལ་ལྟ་གི་འདུག་ཨ། གང་ཟག་སྐུ་ངོ་དེ་ཚོས་སུས་ག་རེ་བྱེད་གི་འདུག་སུས་ག་རེ་བྱེད་གི་འདུག་ལྟ་ནས་གི་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་ལ་སློབ་སྦྱོང་མེད་པ། ཁྱེད་རང་ཚོ་ལ་ཡོད་པ་དེ་ག་རེ་རེད་ཟེར་བ་ཡིན་ན་ཁྱེད་རང་ཚོས་ཕྱོགས་རིས་བྱེད་པ། དེ་ནས་སྐུ་ངོ་ཁག་ཅིག་སྲུང་སྐྱོབ་བྱེད་པ་དེ་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོས་དངོས་གནས་དྲང་གནས་ཀྱི་བོད་པ་གི་སྐུ་ངོ་སྒེར་གཅོད་པ་དེ་ཚོས་སྲུང་སྐྱོབ་བྱེད་ཡ་དང་དེ་ཚོའི་ཁེ་ཕན་ཆེད་དུ་ལས་ཀ་ལས་ཀྱི་ཡོད་རེད་མ་གཞི། བོད་མི་རིགས་རྩ་མེད་གཏོང་ཡ་དང་བོད་མི་རིགས་མེད་པ་བཟོ་ཡ། བོད་མི་རིགས་ལོ་རྒྱུས་སྒང་ནས་ཀྱི་ནག་སུབ་གཏོང་ཡ་གི་ལས་ཀ་དེ་ཁྱེད་རང་ཚོ་ལས་གི་འདུག་ཐ་ན་སྐུ་མདུན་གྱི་མ་ནང་བཞག་པ་གི་དཔེ་དེ་མང་གཙོ་དེ་ཡང་ཡང་དག་པ་ལམ་ལ་འགྲོ་བཅུག་གི་ཡོད་མ་རེད། ཁྱེད་རང་ཚོས་སྐུ་ངོ་རུལ་སུངས་པ་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ཀྱི་ཁྲིམས་ཁང་ལ་བཙན་འཛུལ་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ཀྱི་ད་ལྟ་ཡིན་པ་ཡིན་ནའང་ཁྱེད་རང་ཚོས་གྲོས་ཚོགས་ཚོགས་མ་བཅུག་ནས་ཀྱི་འཕར་མ་ཚོགས་མ་བཅུག་པ་བྱས་ནས་ཀྱི་ལས་འགུལ་སྤེལ་གི་འདུག་དཔེ་དེ་གྲོས་ཚོགས་འཕར་མ་ཚོགས་པ་ཡིན་ན་འགྲོ་སོང་ཆེན་པོ་རེད་ཟེར་གི་འདུག་འགྲོ་སོང་ལ་བསམ་བློ་བཏང་པ་ཡིན་ན་གྲོས་ཚོགས་ཚོགས་དེ་ཁྱོན་ནས་མ་ཚོགས་རོགས། གྲོས་ཚོགས་གཅིག་ཡང་མ་ཚོགས་དང་འགྲོ་སོང་ཡོད་མ་རེད། སྤེན་པ་ཚེ་རིང་ཕྱི་རྒྱལ་ཁག་དེ་བ་ལ་ལྟ་སྐོར་མ་འགྲོ་རོགས། དེ་ནས་རྩ་བ་ཡིན་ནི་གི་འགྲོ་སོང་ཡོད་མ་རེད། ཡིན་པ་ཡིན་ནའང་། སྤེན་པ་ཚེ་རིང་ཕྱི་རྒྱལ་ཁག་ལ་ལྟ་སྐོར་མང་པོ་འགྲོ་གི་འདུག་འཆམ་འཆམ་མང་པོ་འགྲོ་གི་འདུག་དེ་ཙམ་ཞིག་མ་ཟད། གྲོས་ཚོགས་ཚོགས་པ་དེ་ཚོ་ཚང་མ་འོ་དེ་གཞུང་གི་ཕྱི་སྒོ་ལ་འགྲོ་གི་ཡོད་རེད། དེ་འདྲ་གི་ལས་ཀ་མ་ལས་པ་ཡིན་ན། གྲོས་ཚོགས་མ་ཚོགས་པ་ཡིན་ན། དེ་ནས་བོད་པའི་སྒྲིག་འཛུགས་ཁོ་རང་མང་གཙོ་སྲུང་སྐྱོབ་བྱེད་མ་ཐུབ་པ་ཅིག་འབོར་ལུས་ཀྱི་ཡོད་རེད། ཁྱེད་རང་ཚོ་སྐད་ཆ་བཤད་པ་ཡིན་ན་ལས་བྱེད་དེ་ཚོ་དགོས་ཡ་མི་འདུག་འགྲོ་སོང་ཐེབས་པ་རེད། གྲོས་ཚོགས་ཚོགས་དགོས་ཡ་མི་འདུག་འགྲོ་སོང་ཐེབས་པ་རེད། སྤེན་པ་ཚེ་རིང་ཕྱི་རྒྱལ་ཁག་ལ་འགྲོ་གི་འདུག་མང་པོ་ཞིག་གིས་འགྲོ་དགོས་ཡ་མི་འདུག་འགྲོ་སོང་ཐེབས་པ་རེད། སྤྱི་འཐུས་དེ་ཚོས་ཀོ་ཆུ་ལ་ཕེབས་ཀྱི་འདུག་ཁྱེད་རང་ཚོ་ལྟ་བ་ཡིན་ན་ཕེབས་དགོས་ཡ་ཡོད་མ་རེད། ཡིན་པ་ཡིན་ནའང་དེ་མ་རེད་བ། འགྲོ་སོང་ཟེར་ཡ་དེ་གཏོང་དགོས་ས་ཅིག་ལ་ཡིན་གཅིག་མིན་གཉིས་གཏོང་དགོས་རེད། གཏོང་ཡ་དེ་ཡང་བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོང་བ་དང་གནས་ཡ་གི་ཆེད་དུ་ཡག་པོ་ཅིག་ཡོང་བའི་ཆེད་དུ་འགྲོ་སོང་གཏོང་གི་ཡོད་རེད་བ། ཡིན་པ་ཡིན་ནའང་ད་ལྟ་དེ་དར་ནག་གི་སྤྱི་འཐུས་16དང་། དར་ནག་གི་ད་ལྟ་བསྟན་དབང་འདི་ཚོ་ཚང་མ་གི་སྐད་རྒྱབ་ནས་གི་གྲོས་ཚོགས་འཕར་མ་ཚོགས་ན་ཡག་པོ་ཡོད་མ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་གྲོས་ཚོགས་འཕར་མ་ཚོགས་པ་ཡིན་ན་ཁྱེད་རང་ཚོ་དེ་འདྲ་ཅིག་གི་སེམས་ན་དགོས་ཡ་དང་ཉན་ན་དགོས་ཡ་རྒྱུ་མཚན་ག་རེ་རེད། དེ་དོན་དག་དེ་ཁྱེད་རང་ཚོའི་གྲོས་ཚོགས་གཏོར་འདོད་ཡོད་པ་དང་གྲོས་ཚོགས་ཚོགས་བཅུག་འདོད་མེད་པ། སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་དེ། དཔེ་དེ་དངོས་གནས་དྲང་གནས་ཀྱི་ཡག་པོ་ཅིག་ཡོང་ཡ་མེད་པ་གི་ཆགས་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་གི་ཆགས་འདུག་ཁྱེད་རང་ཚོའི་སྒང་ནས་ཁོ་གི་སྤྱི་འཐུས་དེ་ཚོ་གི་ཁྱེད་རང་ཚོའི་ཕྱོགས་གཏོགས་ཀྱི་སྤྱི་འཐུས་16སྐད་ཆ་ག་རེ་བཤད་པ་དེ་ཁྱེད་རང་ཚོས་སྐད་ཆ་བཤད་གི་འདུག་ཁྱེད་རང་ཚོས་སྐད་ཆ་ག་རེ་བཤད་པ་དེ་ཁྱེད་རང་ཚོའི་སྒང་ནས་ཁོ་གི་སྤྱི་འཐུས་16དེ་སྐད་ཆ་བཤད་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་ཕྱི་ནང་ཟུང་འབྲེལ་རེད་འདུག་ད་ལྟ་ང་ཚོ་ལ་སྐད་ཆ་ཞེ་པོ་ཅིག་བཤད་གི་འདུག་ང་ཚོ་འདྲ་བོ་ཡིན་པ་ཡིན་ན། དྲང་བདེན་གྱི་སྤྱི་འཐུས་22གི་ཁྲིམས་གཅོད་པ་བཙན་བཟུང་པ་དང་བཙན་འཛུལ་པ་དེ་ཚོ་ལ་ངོ་རྒོལ་བྱས་ནས་ཀྱི་བཅའ་ཁྲིམས་ལྟར་དུ་དངོས་གནས་དྲང་གནས་ཀྱི་དྲང་མོ་སྒང་ནས་ཀྱི་ཁོང་ཐུབ་ཐུབ་ཀྱི་ཁོ་རང་ཚོ་འགྲོ་ཡོད་ད་ཕེབས་ཡོད་ད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ལ་ང་ཚོ་རྒྱབ་སྐྱོར་བྱ་གི་ཡོད་རེད། མང་གཙོ་སྲུང་སྐྱོབ་བྱེད་མཁན་གྱི་སྤྱི་འཐུས་སུ་དང་སུ་ཡིན་པ་ཡིན་ནའང་ང་དང་ང་འདྲ་བོ་དེ་ཚོ་དངོས་གནས་དྲང་གནས་ཀྱི་དྲང་བདེན་ལམ་ནས་ཀྱི་རྒྱབ་སྐྱོར་བྱ་གི་ཡོད་རེད། ང་ཚོ་འདྲ་བོ་ཡིན་པ་ཡིན་ན་ང་འདྲ་བོ་ཡིན་པ་ཡིན་ན། སྐུ་ངོ་སྒེར་པ་དང་། སྐུ་ངོ་ཁག་ཅིག་གིས་ཁོ་རང་ཚོ་ག་རེ་བྱེད་ཀྱི་དང་ག་རེ་འདོད་འདོད་དེ་འདྲ་རྩ་བ་ཉིད་ཀྱི་བཤད་ཀྱི་འདོད་པ་ཡོད་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ན་བོད་མིའི་སྒྲིག་འཛུགས་དེ་བོད་པ་ཚང་མ་ལ་བདག་པ་ཅིག་རེད་མ་གཞི་སྐུ་ངོ་རེ་ཟུང་གི་ཁེ་ཕན་སྒྲུབ་ཡ་ཆེད་དུ་མ་རེད་བ། དེ་འདྲ་ཡིན་པ་སོང་ཙང་མང་གཙོ་ཡང་དག་པ་སྒང་ནས་ཀྱི་འགྲོ་མཁན་གྱི་དང་ཕན་མཁན་སྲུང་སྐྱོབ་བྱེད་མཁན་གྱི་བོད་པ་སུ་ཡིན་ན་འདྲ་གི་འདུག་སྤྱི་འཐུས་སུ་ཡིན་ན་འདྲ་གི་འདུག་ཚང་མ་ང་འདྲ་བོ་ཡིན་པ་ན་རྒྱབ་སྐྱོར་བྱེད་ཀྱི་ཡོད། འོ་དེ་འདྲ་ཡིན་པ་སོང་ཙང་ངས་དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་གཞི་ཁྱེད་རང་ཚོ་ནང་བཞིན་དུ་བྱས་ནས་ཀྱི་གོ་གནས་ལ་རྒྱབ་སྐྱོར་བྱེད་ཀྱི་མེད་ད། ལས་ཀ་ལས་ཡ་ཆེད་དུ་འགྲོ་སོང་དུ་ཡིན་གཅིག་མིན་གཏོང་དགོས་རེད་བ། ད་ གང་ནས་གི་དེ་འགྲོ་སོང་ས་ཞིག་ཡིན་ཟེར་ནས་གི་སྤྱི་འཐུས་16་གི་གྲོས་ཚོགས་འཕར་མ་ཚོ་གཅིག་གི་མི་འདུག་དེ་འདྲ་ཅིག་ནས་གི་ཡ་ཡི་གེ་འདྲ་བོ་ཅིག་ཕུལ་འདུག་དེ་ཚོ་ཚང་མ་འོ་དེ་ལོ་རྒྱུས་སྒང་ནས་གི་དངོས་གནས་དྲང་གནས་གི་སྒེར་གཅོད་པ་དང་ནག་ཉེས་ཅན་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཉི་མ་ཡིན་པ་ཡིན་ནའང་གྲོས་ཚོགས་འཕར་མ་ཚོགས་མ་བཅུག་པ་བྱས་ནས་གི་ད་ལྟ་ད་དཀའ་ངལ་འཕྲད་བསྡད་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་བཏང་ཐུབ་ཡོད་མ་རེད། ཁྲིམས་ཞིབ་པ་སྐབས་དེ་དུས་གསར་པ་བསྐོ་བཅུག་ཡོད་མ་རེད། དེ་འདྲ་བྱས་ནས་དཀའ་ངལ་འཕྲད་བསྡད་ཡོད་རེད། ད་ལྟ་ཡང་གྲོས་ཚོགས་འཕར་མ་ཚོགས་དགོས་ཀྱི་མ་རེད་ཟེར་ནས་གི་སྐད་ཆ་ཞེ་པོ་ཞིག་བཤད་ཀྱི་འདུག་ཉི་མ་གྲོས་ཚོགས་ཚོགས་དགོས་རེད་ཟེར་ནས་གི་ཁོ་རང་ཚོ་སྐད་ཆ་ཞེ་པོ་ཞིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་གང་དྲན་དྲན་བྱས་ནས་གི་སྒེར་གཅོད་རྐྱང་རྐྱང་བྱས་འགྲོ་གི་འདུག་ད་དྲང་མོ་བཤད་ན་ད་ལྟ་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་གྲོས་ཚོགས་འཕར་མ་མ་ཚོགས་པ་ཡིན་ནའང་སྤྱི་འཐུས་དེ་ཚོ་གང་ཚང་བྱས་ནས་གི་ལྷོད་ལྷོད་བྱས་བསྡད་པ་ཡིན་ན་དཀའ་ངལ་ཅང་ཡོད་མ་རེད་པ། ཡིན་པ་ཡིན་ནའང་དེ་ག་རེ་གཏོང་གི་ཡོད་རེད་ཟེར་བ་ཡིན་ན། དར་ནག་དང་དར་ནག་གི་ཕྱོགས་གཏོགས་ཀྱི་སྤྱི་འཐུས་དེ་ཚོས་གང་དྲན་དྲན་བྱས་ནས་གི་བོད་མིའི་སྒྲིག་འཛུགས་དེ་རྦད་དེ་གཏོར་ཡ་དང་མེད་པ་བཏང་ཡ། ལྷག་པར་དུ་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་དེ་སྒེར་བདག་བྱེད་ཡ་གི་འཆར་གཞི་སྒྲིག་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། དེ་མ་གཞི་རྩ་བ་ནས་གི་གཞན་པ་ཡོད་མ་རེད།